བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་དེ་རིང་ཕྱི་ལོ་2025ཟླ་བ་3པའི་ཚེས་10ཉིན་ཏེ། རྒྱ་ནག་གིས་བོད་ནང་བཙན་འཛུལ་ལ་ཆོལ་གསུམ་བོད་མི་ཡོངས་ཀྱིས་ངོ་རྒོལ་ཆེད། བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་ངོ་རྒོལ་བྱས་ཏེ་མི་ལོ་66འགྲོ་བཞིན་པའི་བོད་མིའི་རང་དབང་སྒེར་ལངས་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་སྲུང་བརྩི་ཞུས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་ནང་། རྒྱ་གཞུང་གིས་བོད་རིགས་རྣམས་རྒྱ་སྒྱུར་གྱི་བྱེད་ཐབས་ནི། བོད་མི་རིགས་ཕན་ཚུན་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་བརྒྱུད་ནས་ཀྲུང་ཧྭ་མི་རིགས་གཅིག་བཟོ་རྒྱུ་ཡིན་ལུགས་སྒྲོག་གི་ཡོད་པ་ལྟར། བོད་ཁུལ་གྱི་གཞི་རིམ་འོག་མ་དང་བར་མ་ནས་སློབ་ཐོན་བོད་ཕྲུག་རྣམས་རྒྱ་ནག་ཏུ་སློབ་གྲྭའམ་འཛིན་གྲྭར་འདེམས་གཏོང་དང་། བོད་རིགས་བསླབ་མཐར་སོན་པ་རྣམས་རྒྱ་ནག་ཏུ་ལས་ཀ་བཀོད་སྒྲིག་བྱས་པ་ལས། བོད་ཁུལ་གྱི་སྲིད་གཞུང་དང་གཞུང་འབྲེལ་སྡེ་ཚན་ཁག་ཏུ་རྒྱ་རིགས་ལ་ལས་ཀ་སྤྲོད་པ། བོད་ཀྱི་ཞིང་པ་དང་འབྲོག་པ་རྣམས་སོ་སོའི་སྲོལ་རྒྱུན་འཚོ་རྟེན་ལ་བརྟེན་ནས་གནས་ཐབས་མེད་པ་བཟོས་ཏེ་ཡུལ་གཞན་དུ་ཁྲིད་ཀྱི་ཡོད་པ། དཔེར་ན་སྔ་ལོར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཞིང་འབྲོག་མང་ཚོགས་ཁྲི་62ལྷག་དམག་སྦྱོང་ཅན་གྱི་ལས་རིགས་སྦྱོང་བརྡར་གྱི་བྱེད་ཐབས་སྤྱད་དེ་ལམ་བཟོ་དང་གཏེར་ཁ་སྔོག་འདོན་སོགས་སུ་ངལ་རྩོལ་བཙན་སྐུལ་བྱེད་བཞིན་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ངལ་རྩོལ་པའི་སྒྲིག་འཛུགས་ཀྱི་སྙན་ཐོའི་ནང་བཀོད་ཐོན་བྱུང་ཡོད་ཅིང་། མི་རིགས་མཉམ་བསྲེས་ཟེར་བ་ལག་བསྟར་བྱས་ཏེ། ལག་བསྟར་བྱེད་སྟངས་ཤིག་ནི། རྒྱ་གཞུང་གིས་བོད་ཀྱི་གླུ་གཞས་ཀྱི་གདངས་དབྱངས་དང་། གར་གྱི་སྟངས་སྟབས་ལ་བསྲེ་བསླད་དང་། སྲོལ་རྒྱུན་རྒྱན་གོས་དང་ལྷ་མོའི་འཁྲབ་ཆས་ཀྱང་ར་མ་ལུག་ཏུ་བསྒྱུར་བཞིན་པ་འདི་ལོར་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ཡི་ལོ་སར་དང་བོད་ཀྱི་ལོ་སར་གྱི་རིག་གཞུང་འཁྲབ་སྟོན་བཀོད་སྒྲིག་བྱས་པ་ཁག་ནས་ཀྱང་མཐོང་རྒྱུ་འདུག། རྒྱ་ནག་དམར་གཞུང་གིས་འདས་མ་ཐག་པའི་ལོའི་རྒྱབ་ཤ་དཀར་པོ་ཟེར་བའི་དེབ་ནང་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐོག་ཐེ་བྱུས་ཀྱི་ལས་འཆར་བརྩམས་བཞིན་ཡོད་ན་ཡང་། བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་ཕེབས་ཕྱོགས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁོ་ན་ཡིན་པས། དེའི་ཐོག་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་ལ་ཐེ་བྱུས་བྱེད་མི་ཆོག་པའི་གྲོས་ཆོད་དང་བསྒྲགས་གཏམ་སོགས་སྤེལ་ཡོད། གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་ལོ་བརྒྱ་དང་བཅུ་ཕྲག་ལ་བཞུགས་རྒྱུའི་རྟགས་དང་མཚན་མ་ཡོད་པའི་བཀའ་བཟང་ལེགས་སྨོན་ཕེབས་ཡོད་པ་ཡིན། དེ་ལྟར་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། མ་འོངས་སྐུ་ཡི་ཡང་སྲིད་ཀྱང་ཕྱི་ལོ་2011ལོར་གོང་ས་མཆོག་གིས་ཡོངས་གྲགས་མཛད་པའི་ཡིག་ཆ་བཞིན་གནང་དགོས་པ་ལས། དེ་ལས་གཞན་པར་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིད་ཆེས་བྱ་མི་སྲིད། དེ་བཞིན་ད་རེས་ཀྱི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པའི་གཞུང་འབྲེལ་སྐུ་མགྲོན་དུ་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡུ་ཀུ་ཀ་ལི་རའི་ཏི་ཡིས་སྣེ་ཁྲིད་གནང་བའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་དགུ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་དང་། སི་ལོ་ཝེ་ཀི་ཡའི་སྲིད་འཛིན་ཟུར་པ་སྐུ་ཞབས་ཨན་ཏི་རེ་ཆི་ཀི་ས་ཀ་ཡིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་བཅས་ཕེབས་ཞུགས་གནང་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་ནས་བོད་དོན་ཐོག་ལ་ཐུགས་སྣང་བྱུང་སྟངས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་དང་འབྲེལ་ནས་སྒེར་གྱི་མི་ཚེའི་ནང་འགྱུར་ལྡོག་བྱུང་ཚུལ་སོགས་གསུངས་གནང་སོང་ལ། བོད་ཀྱི་དངོས་ཡོད་གནས་སྟངས་ལ་གཞིགས་ཏེ་ཡུ་རོབ་རྒྱལ་ཁབ་ཁྱོན་ཡོངས་ནས་བོད་ཀྱི་གནད་དོན་སྐོར་ལ་གླེང་སློང་བྱེད་དགོས་ངེས་ཡིན་པ། དམིགས་བསལ་མི་ལོ་66གོང་བོད་རང་དབང་ཆེད་དུ་ལངས་མཁན་གྱི་བོད་མི་ས་ཡ་གཅིག་དང་འབུམ་ཕྲག་གཉིས་ལྷག་རྒྱ་ནག་གཞུང་གིས་དམར་བསད་བཏང་བའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གི་ཁྲིམས་འགལ་བྱེད་བབ་ལ་སྐྱོན་བརྗོད། དེ་བཞིན་མི་རིང་བའི་ལོ་ཤས་ནང་རང་དབང་ལྡན་པའི་འཛམ་གླིང་གི་རྒྱལ་ཁབ་མང་པོའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཇེ་མང་དུ་འགྲོ་རྒྱུའི་རེ་བ་ཡོད་པ་སོགས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་གཞུང་འབྲེལ་གྱི་མཛད་སྒོ་གྲུབ་མཚམས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞིའི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་ཚང་མས་རུ་དར་བྲིས་ཏེ། ལག་ཏུ་བོད་ཀྱི་རྒྱལ་དར་དང་འབོད་ཚིག་སྣ་ཚོགས་ཐོགས་ཤིང་། བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་འབོད་ཚིག་སྣ་ཚོགས་སྒྲོག་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་འགོ་འཛུགས་ཀྱིས་རྡ་ཤོད་ཀ་ཅཱ་རི་བར་དུ་ཞི་བའི་སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་སོང་།